དེ་ནས་ཕྱག་འཚལ་ལུགས་ཀྱི་རྟེན་འབྲེལ་གྱི་སྲས་དར་མ་མདོ་སྡེའི་སྐུ་ཡལ་བའི་ལོ་མཆོད་ཀྱི་མཆོད་འབུལ་ལ། གྲྭ་བུ་སློབ་ཀུན་འཛོམས་པའི་མཆོད་པའི་ཚོགས་གྲལ་དུ། བླ་མ་ལ་སློབ་མ་བུ་ཆེན་རྣམས་ཀྱིས་ཞུས་པ། བླ་མ་རིན་པོ་ཆེ། སྲས་དུས་གསུམ་གྱི་སངས་རྒྱས་ལྟ་བུ་དེ་ནི་བདག་ཅག་སེམས་ཅན་རྣམས་ཀྱི་བསོད་ནམས་ཀྱིས་མ་ཐུབ། བླ་མ་རང་ནི་སྐུ་ན་བགྲེས་ཟླ་བས། ད་བཀའ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་ཇི་ལྟར་དར་བར་འགྱུར་བ་དང་། བདག་ཅག་སློབ་མ་རྣམས་ལ་གདུལ་བྱ་དང་འཕྲིན་ལས་ཇི་ལྟར་འབྱུང་བའི་ལུང་བསྟན་ཞིག་གནང་བར་ཞུ་ཞུས་པས། བླ་མའི་ཞལ་ནས། ང་ནཱ་རོ་པཎ་ཆེན་གྱི་བུ་རྒྱུད་འདི་རྟེན་འབྲེལ་དང་རྨི་ལམ་ལ་མངའ་བརྙེས་པ་ཡིན་ཞིང་། བཀའ་བརྒྱུད་ཀྱི་བསྟན་པ་ལ་པཎ་ཆེན་ནཱ་རོའི་ལུང་བསྟན་བཟང་པོ་ཡང་ཡོད། ཁྱེད་བུ་ཆེན་རྣམས་ཀྱིས་རྨི་ལམ་སྒུག་ལ་ཤོག་ཅིག་གསུངས། དེར་བུ་ཆེན་རྣམས་ཀྱིས་རྨི་ལམ་བཟུང་ནས་ཞུས་པས། ཀུན་ལ་རྨི་ལམ་བཟང་པོ་འགའ་བྱུང་འདུག་ན་ཡང་། ལུང་བསྟན་ཕོག་པ་མ་བྱུང་སྟེ། ང་ལ་ཀ་ཆེན་བཞིའི་རྨི་ལམ་བྱུང་ཚུལ་རྣམས་བླ་མའི་དྲུང་དུ་ཕུལ་བ་འདི་ལྟར་རོ། རྗེ་རྡོ་རྗེ་འཆང་གི་བཀའ་བཞིན་དུ་མདང་སུམ་ཉལ་བའི་རྨི་ལམ་ན། བྱུང་ཚུལ་བླ་མའི་དྲུང་དུ་འབུལ། སྙན་དར་ཅིག་བདག་ལ་གསན་པར་ཞུ། འཛམ་གླིང་ཡངས་པའི་བྱང་ཕྱོགས་འདིར། ལྷུན་སྡུག་གངས་རི་ཆགས་པར་རྨིས། གངས་རྩེ་མོ་དགུང་ལ་རེག་པར་རྨིས། རྩེ་ལ་ཉི་ཟླ་འཁོར་བ་རྨིས། འོད་ཀྱིས་ནམ་མཁའ་གང་བར་རྨིས། རྩ་བའི་ས་གཞི་ཁྱབ་པར་རྨིས། ཕྱོགས་བཞིར་ཆུ་རྒྱུན་འབབ་པར་རྨིས། ཆུ་དེས་འགྲོ་ཀུན་ཚིམ་པར་རྨིས། ཆུ་སྣ་རྒྱ་མཚོ་འབབ་པར་རྨིས། མེ་ཏོག་སྣ་ཚོགས་བཀྲ་བར་རྨིས། སྤྱིར་གྱི་རྨི་ལམ་དེ་ལྟར་རྨིས། བླ་མ་དུས་གསུམ་སངས་རྒྱས་ལ་ཞུས་པ་ལགས། སྒོ་ལྷུན་སྡུག་གངས་རི་མཐོན་པོ་དེའི། ཤར་དུ་ཀ་ཆེན་བརྩིགས་པ་རྨིས། ཀ་ཐོག་ཏུ་སེང་ཆེན་འགྱིང་བ་རྨིས། སེང་གེའི་གཡས་རུ་མཐའ་ནས་རྒྱས་པ་རྨིས། སྡེ་བཞི་གངས་ལ་བགྲད་པ་རྨིས། སྤྱན་མིག་གྱེན་དུ་གཟིགས་པ་རྨིས། སེང་གངས་དཀར་གྱི་ལྟོངས་སུ་འཕྱོ་བ་རྨིས། བླ་མ་དུས་གསུམ་སངས་རྒྱས་ལ་ཞུས་པ་ལགས། ལྷོ་རུ་ཀ་ཆེན་བརྩིགས་པ་རྨིས། ཀ་ཐོག་ཏུ་སྟག་མོ་ངར་བ་རྨིས། སྟག་གྲྭ་འཛུམ་མཐའ་ནས་རྒྱས་པ་རྨིས། ཁོང་འཛུམ་ལན་གསུམ་བྱས་པ་རྨིས། སྡེ་བཞི་ནགས་ལ་སྤྲོད་པ་རྨིས། སྤྱན་མིག་གྱེན་ལ་གཟིགས་པ་རྨིས། སྟག་ནགས་ཀྱི་སྲབ་ལ་འཕྱོ་བ་རྨིས། ནགས་ཐང་ཤིང་རྒྱུད་དུ་སྦྲེལ་བ་རྨིས། བླ་མ་དུས་གསུམ་སངས་རྒྱས་ལ་ཞུ་བ་ལགས། ནུབ་ཏུ་ཀ་ཆེན་བརྩིགས་པ་རྨིས། ཀ་ཐོག་ཏུ་ཁྱུང་ཆེན་ལྡིང་བ་རྨིས། ཁྱུང་གཤོག་སྒྲོ་མཐའ་ནས་རྒྱས་པ་རྨིས། ཁྱུང་རྭ་གནམ་དུ་བཟང་བ་རྨིས། སྤྱན་མིག་གྱེན་དུ་གཟིགས་པ་རྨིས། ཁྱུང་ནམ་མཁའི་མཐོངས་ལ་འཕུར་བ་རྨིས། བླ་མ་དུས་གསུམ་སངས་རྒྱས་ལ་ཞུ་བ་ལགས། བྱང་དུ་ཀ་ཆེན་བརྩིགས་པ་རྨིས། ཀ་ཐོག་རྒོད་པོ་ལྡིང་བ་རྨིས། རྒོད་རྩེ་སྒྲོ་མཐའ་ནས་རྒྱས་པ་རྨིས། རྒོད་ཚང་བྲག་ལ་བཅས་པ་རྨིས། རྒོད་དེ་ལ་བུ་གཅིག་བྱུང་བ་རྨིས། བྱ་ཕྲན་གྱིས་ནམ་མཁའ་གང་བ་རྨིས། སྤྱན་མིག་གྱེན་དུ་གཟིགས་པ་རྨིས། རྒོད་ནམ་མཁའི་མཐོངས་ལ་འཕུར་བ་རྨིས། བླ་མ་དུས་གསུམ་སངས་རྒྱས་ལ་ཞུ་བ་ལགས། དེ་ལྟར་རྨིས་པའི་རྟེན་འབྲེལ་གྱིས། བཟང་བའི་དགེ་ལྟས་ཡིན་ནམ་སྙམ། བདག་ནི་ཉམས་དགའ་ཤེས་པ་སྤྲོ། ངོ་སྤྲོད་ལུང་བསྟན་གནང་དུ་གསོལ། ཞེས་ཞུས་པས། བླ་མ་ཤིན་ཏུ་མཉེས་ཏེ་རྨི་ལམ་བཟང་འདུག་གསུངས། ཡུམ་ལ་བདག་མེད་མ་ཚོགས་ཀྱི་འཁོར་ལོ་བཟང་བོ་ཞིག་གྲབས་ཀྱིས་གསུངས། དེར་ཡུམ་གྱིས་ཡོ་བྱད་རྣམས་འཛོམས་པ་དང་སློབ་མ་བུ་ཆེན་རྣམས་བསགས་ནས། ཚོགས་འཁོར་བཟང་བོ་ཞིག་མཛད་པའི་གྲལ་དུ་བླ་མའི་ཞལ་ནས། མི་ལ་རྡོ་རྗེ་རྒྱལ་མཚན་ལ་རྨི་ལམ་འདི་འདྲ་བྱུང་འདུག་པ་ངོ་མཚར་ཆེའང་གསུང་བ་ལ། བུ་ཆེན་རྣམས་ཀྱིས་རྨི་ལམ་དེ་དག་གི་བརྡ་དོན་བཀྲོལ་ནས་ལུང་བསྟན་གནང་བར་ཞུ་ཞུས་ནས། སྐྱེས་མཆོག་སྒྲ་བསྒྱུར་ཆེན་པོས་བུ་སློབ་རྣམས་ལ་རྨི་ལམ་བརྡ་སྤྲོད་ཀྱི་མགུར་འདི་གསུངས་སོ། རྗེ་དུས་གསུམ་སངས་རྒྱས་འགྲོ་བའི་མགོན། པཎ་ཆེན་ནཱ་རོའི་ཞབས་ལ་འདུད། འདིར་བཞུགས་གདན་གང་བུ་སློབ་ཀུན། རྨི་ལམ་བརྡ་ལས་བྱུང་བ་ཡི། ངོ་མཚར་མ་འོངས་ལུང་བསྟན་འདི། ཕ་རྒན་ང་ཡིས་བཤད་ཀྱིས་ཉོན། འཛམ་གླིང་བྱང་ཕྱོགས་ས་སྟེང་དེ། བོད་ན་དར་བའི་ཐུབ་བསྟན་ཡིན། དེ་སྟེང་གངས་རི་ཆགས་པ་དེ། ཕ་རྒན་མར་པ་ལོ་ཙཱ་དང་། བཀའ་བརྒྱུད་ཡོངས་ཀྱི་བསྟན་པ་ཡིན། གངས་རྩེ་མོ་དགུང་ལ་རེག་པ་འདི། ལྟ་བ་འགྲན་ཟླ་མེད་པ་ཡིན། རྩེ་ལ་ཉི་ཟླ་འཁོར་བ་དེ། སྒོམ་པ་འོད་ཟེར་མཁྱེན་བརྩེ་ཡིན། འོད་ཀྱིས་ནམ་མཁའ་གང་བ་དེ། ཐུགས་རྗེའི་མ་རིག་མུན་སེལ་ཡིན། རྩ་བའི་ས་གཞི་ཁྱབ་པ་དེ། འཕྲིན་ལས་ཀྱི་ས་གཞི་ཁྱབ་པ་ཡིན། ཕྱོགས་བཞིར་ཆུ་རྒྱུན་འབབ་པ་དེ། སྨིན་གྲོལ་དབང་བཞིའི་གདམས་ངག་ཡིན། ཆུ་དེས་འགྲོ་ཀུན་ཚིམ་པ་དེ། གདུལ་བྱ་སྨིན་ཅིང་གྲོལ་བ་ཡིན། ཆུ་སྣ་རྒྱ་མཚོར་འབབ་པ་དེ། འོད་གསལ་མ་བུ་མཇལ་བ་ཡིན། མེ་ཏོག་སྣ་ཚོགས་བཀྲ་བ་དེ། འབྲས་བུ་སྐྱོན་བྲལ་ཉམས་མྱོང་ཡིན། སྤྱིར་རྨི་ལམ་མི་ངན་རྨི་ལམ་བཟང་། འདིར་ཚོགས་གྲྭ་བ་བུ་སློབ་ཀུན། དགེ་ལྷུན་སྡུག་གངས་རི་ལྷུན་པོ་དེའི། ཤར་དུ་ཀ་ཆེན་བརྩིགས་པ་དེ། སྟོད་ཀྱི་ཚུལ་སྟོན་དབང་དེ་ཡིན། ཀ་ཐོག་སེང་གེ་འགྱིང་བ་དེ། ཁོ་མི་བཞི་སེང་དང་འདྲ་བ་ཡིན། སེང་གཡུ་རལ་མཐའ་ནས་རྒྱས་པ་དེ། སྙན་བརྒྱུད་ཀྱི་གདམས་ངག་ཐེབས་པ་ཡིན། སྡེར་བཞི་གངས་ལ་བཀྲབས་པ་དེ། ཚད་མེད་བཞི་དང་ལྡན་པ་ཡིན། སྤྱན་མིག་གྱེན་དུ་གཟིགས་པ་དེ། འཁོར་བ་ལ་ཕྱི་ཕྱག་འཚལ་བ་ཡིན། སེང་གངས་དཀར་ལྟོངས་སུ་འཕྱོ་བ་དེ། ཐར་བའི་གླིང་དུ་གཤེགས་པ་ཡིན། ཤར་རྨི་ལམ་མི་ངན་རྨི་ལམ་བཟང་། འདིར་ཚོགས་གྲྭ་བུ་སློབ་ཀུན། ལྷོ་རུ་ཀ་ཆེན་བརྩིགས་པ་དེ། གཞུང་གི་རྔོག་སྟོན་ཆོས་རྡོར་ཡིན། ཀ་ཐོག་ཏུ་སྟག་མོ་ངར་བ་དེ། ཁོ་མི་བཞི་སྟག་དང་འདྲ་བ་ཡིན། སྟག་གྲྭ་འཛུམ་མཐའ་ནས་རྒྱས་པ་དེ། སྙན་བརྒྱུད་ཀྱི་གདམས་ངག་ཐེབས་པ་ཡིན། ཁོང་འཛུམ་ལན་གསུམ་བྱས་པ་དེ། སྐག་གསུམ་རིང་བོ་འཕྲོད་པ་ཡིན། སྡེར་བཞི་ནགས་ལ་བཀྲབས་པ་དེ། འཕྲིན་ལས་རྣམ་བཞི་འགྲུབ་པ་ཡིན། སྤྱན་མིག་གྱེན་དུ་གཟིགས་པ་དེ། འཁོར་བ་ལ་ཕྱི་ཕྱག་འཚལ་བ་ཡིན། སྟག་ནགས་ཀྱི་གསེབ་ཏུ་འཕྱོ་བ་དེ། ཐར་བའི་གླིང་དུ་གཤེགས་པ་ཡིན། ཐང་ཤིང་རྒྱུད་དུ་འབྲེལ་བ་དེ། བུ་ཚ་བའི་བརྒྱུད་པ་འཛིན་པ་ཡིན། ལྷོ་རྨི་ལམ་མི་ངན་རྨི་ལམ་བཟང་། འདིར་ཚོགས་གྲྭ་བུ་སློབ་ཀུན། ནུབ་ཏུ་ཀ་ཆེན་བརྩིགས་པ་དེ། གཙང་རོང་གི་མེས་སྟོན་ཚོན་པོ་ཡིན། ཀ་ཐོག་ཏུ་ཁྱུང་ཆེན་ལྡིང་བ་དེ། ཁོ་མི་བཞི་ཁྱུང་དང་འདྲ་བ་ཡིན། ཁྱུང་གཤོག་མཐའ་ནས་རྒྱས་པ་དེ། སྙན་བརྒྱུད་ཀྱི་གདམས་ངག་ཐེབས་པ་ཡིན། ཁྱུང་རྭ་གནམ་དུ་བཟང་བ་དེ། ལྟ་སྒོམ་གྱི་གོ་ས་ཆོད་པ་ཡིན། སྤྱན་མིག་གྱེན་དུ་གཟིགས་པ་དེ། འཁོར་བ་ལ་ཕྱི་ཕྱག་འཚལ་བ་ཡིན། ཁྱུང་ནམ་མཁའི་མཐོངས་ལ་འཕུར་བ་དེ། ཐར་བའི་གླིང་དུ་གཤེགས་པ་ཡིན། ནུབ་རྨི་ལམ་མི་ངན་རྨི་ལམ་བཟང་། འདིར་ཚོགས་གྲྭ་བ་བུ་སློབ་ཀུན། བྱང་དུ་ཀ་ཆེན་བརྩིགས་པ་དེ། གུང་ཐང་གི་མི་ལ་རས་པ་ཡིན། ཀ་ཐོག་ཏུ་རྒོད་པོ་ལྡིང་བ་དེ། ཁོ་མི་བཞི་རྒོད་དང་འདྲ་བ་ཡིན། རྒོད་རྩེ་སྒྲོ་མཐའ་ནས་རྒྱས་པ་དེ། སྙན་བརྒྱུད་ཀྱི་གདམས་ངག་ཐེབས་པ་ཡིན། རྒོད་ཚང་བྲག་ལ་བཅས་པ་དེ། ཚེ་སྲོག་བྲག་ལས་སྲ་བ་ཡིན། རྒོད་དེ་ལ་བུ་གཅིག་བྱུང་བ་དེ། འགྲན་གྱི་དོ་མེད་གཅིག་ཡོང་བ་ཡིན། བྱང་ཕྲན་གྱི་ནམ་མཁའ་གང་བ་དེ། ཁ་བརྒྱུད་ཀྱི་བསྟན་པ་དར་བ་ཡིན། སྤྱན་མིག་གྱེན་དུ་གཟིགས་པ་དེ། འཁོར་བ་ལ་ཕྱི་ཕྱག་འཚལ་བ་ཡིན། རྒོད་ནམ་མཁའི་མཐོངས་སུ་འཕུར་བ་དེ། ཐར་བའི་གླིང་དུ་གཤེགས་པ་ཡིན། བྱང་རྨི་ལམ་མི་ངན་རྨི་ལམ་བཟང་། ཁྱོད་འདིར་ཚོགས་རྣམས་ལ་བཤད་པ་ཡིན། ང་ཕ་རྒན་གྱི་བྱ་བ་བྱས་ཤིང་ཚར། ད་ཁྱོད་བུ་སློབ་ཀྱི་དུས་ལ་བབ་ནས་གདའ། ང་མི་རྒན་གྱི་ཁ་ལ་གཏད་ཡོད་ན། ཕྱིས་སྒྲུབ་བརྒྱུད་ཀྱི་བསྟན་པ་དར་ནས་ཡོད་ཅེས་གསུངས་པས། ཚོགས་པ་ཀུན་གྱི་དགའ་སྤྲོ་དཔག་ཏུ་མེད་པ་ཐོབ་བོ། དེ་ནས་བླ་མས་བུ་ཆེན་རྣམས་ལ་ཆོས་དང་གདམས་ངག་གི་གོ་མཛོད་རྣམས་ཁ་ཕྱེ་སྟེ། ཉིན་ཆད་ཅིང་མཚན་སྒོམ་དུ་བཅུག་ནས། ཀུན་ཐུགས་དམ་དམར་བོར་ཡོད་པའི་ཚེ། བདག་མེད་མའི་ཟབ་དབང་ཞིག་མཛད་པའི་ནུབ་མོ། ཐུགས་དགོངས་ལ། བུ་སློབ་འདི་རྣམས་ལ་ཁྱད་པར་དུ་ཆོས་གང་ལ་གང་གི་བཀའ་བབས་དང་འཕྲིན་ལས་ཡོད་པ་དེ་ལ་དེ་ལྟར་དགོས་པས། གནངས་པར་ཐོ་རངས་ཀྱི་རྟེན་འབྲེལ་ལ་བརྟག་པར་བྱ་དགོངས་ནས། ཐོ་རངས་འོད་གསལ་གྱི་ནང་ནས་བུ་ཆེན་རྣམས་ལ་གཟིགས་པས། གཞུང་གི་རྔོག་སྟོན་ཆོས་རྡོར། ཀྱེ་རྡོར་གྱི་རྒྱུད་འགྲེལ་འགའ་ལ་བཤད་སྦྱང་མཛད། སྟོད་ཀྱི་ཚུལ་སྟོན་དབང་ངེས་འཕོ་བ་སྒོམ། གཙང་རོང་གི་མེས་སྟོན་ཚོན་པོ་འོད་གསལ་སྒོམ། ང་གཏུམ་མོ་སྒོམ་པ་གཟིགས་པས། ཆོས་སོ་སོའི་བཀའ་བབས་དང་འཕྲིན་ལས་ཡང་གང་ཡོད་མཁྱེན་པས། བླ་མ་རྔོག་པ་ལ་མཐའ་དྲུག་ཚུལ་བཞིའི་སྒོ་ནས་རྒྱས་བཤད་ཐབས་ཀྱི་མན་ངག་མུ་ཏིག་བསྟར་ལ་རྒྱས་པ་ལྟ་བུ་ཞིག་ཡོད་པ་དེ་དང་། ནཱ་རོའི་རྒྱན་དྲུག་ཐུགས་དམ་པདྨ་རཱ་ག། དགང་གཟར་ལུགས། རྒྱ་འགྲེལ་གྱི་ཕྱག་དཔེ་དང་བཅས་པ་གནང་ནས་བཤད་པའི་སྒོ་ནས་འགྲོ་དོན་གྱིས་ཤིག་གསུངས། སྟོད་ཀྱི་ཚུལ་སྟོན་དབང་ངེས་ལ་འཕོ་བ་རྒྱ་མཐོངས་ཁ་ཕྱེ་བ་ལ་བྱ་འཕུར་བ་ལྟ་བུ་ཞིག་ཡོད་པ་དེ་དང་། ནཱ་རོའི་དབུ་ལོ། ཕྱག་སེན། བདུད་རྩི་རིལ་བུ། རིགས་ལྔའི་དབུ་རྒྱན་རྣམས་གནང་སྟེ་འཕོ་བ་སྦྱོངས་ཤིག་གསུངས། གཙང་རོང་གི་མེས་སྟོན་ཚོན་པོ་ལ་འོད་གསལ་མུན་ནང་དུ་མར་མེ་འབར་བ་ལྟ་བུ་ཞིག་ཡོད་པ་དེ། ནཱ་རོའི་རྡོ་རྗེ་དྲིལ་བུ། ཌ་མ་རུ། ཉབ་བྱེད་ཀྱི་ཀ་པཱ་ལ་རྣམས་གནང་ནས་བར་དོ་ཆོད་ཅིག་གསུངས། ང་ལ་གཏུམ་མོའི་ཁྱད་ཆོས་ཤིང་གཤགས་ལ་མེ་འབར་བ་ལྟ་བུ་དང་། མེ་གྲུབ་པའི་དབུ་ཞྭ། ནཱ་རོའི་ན་བཟའ་རྣམས་གནང་ནས། གཡའ་ཁྲོད་དང་གངས་ཁྲོད་འགྲིམ་ལ་ལྟ་སྒོམ་ཉམས་སུ་ལོངས་ཤིག་གསུངས། དེ་ནས་གྲྭ་བ་ཀུན་འཛོམས་པའི་ཚོགས་འཁོར་ཞིག་མཛད་པའི་གྲལ་དུ། ངས་ཁྱེད་རྣམས་ལ་རྟེན་འབྲེལ་དང་ཐུན་མོང་བའི་གདམས་ངག་བྱིན་པ་བཞིན། སློབ་རྒྱུན་རྣམས་ལ་ཡང་གཙོ་བོར་རང་རང་གི་གདམས་ངག་གི་ཕན་ཐོགས་དང་འཕྲིན་ལས་རྒྱ་ཆེར་འབྱུང་བ་ཡིན་ནོ། ད་མདོ་སྡེ་འབུམ་ནི་མེད། ངས་བཀའ་བརྒྱུད་ཀྱི་ཕ་རབས་ཀྱི་གདམས་ངག་དང་བྱིན་རླབས་ཀྱི་བརྒྱུད་པ་ཁྱེད་རྣམས་ལ་གཏད་པ་ཡིན་པས་འབུངས་ཤིག། འགྲོ་དོན་འཕེལ་བར་ཡོང་ངོ་གསུངས། དེ་ནས་བུ་ཆེན་རྣམས་རང་རང་གི་གདན་སར་ཕེབས། ང་ལ་བླ་མའི་ཞལ་ནས། ཁྱོད་རང་ལོ་ཤས་ངེས་སར་སྡོད། དབང་དང་གདམས་ངག་ཁྱད་པར་བ་ཡང་སྟེར་རྒྱུ་ཡོད། ཉམས་རྟོགས་ཀྱང་བླ་མའི་དྲུང་དུ་གཏན་ལ་འབེབས་དགོས་པ་ཡིན་པས། མཚམས་དམ་པོ་ལ་སྡོད་གསུངས། མནར་བའི་ལུང་བསྟན་པའི་གསང་ཕུག་གི་ཕུག་པར་བསྡད་པས། ཡབ་ཡུམ་གཉིས་ཀྱིས་གཏོར་ཕོར་རེ་བཏང་བའི་ཚོགས་སྐལ་ཚུན་གནང་སྟེ། ཐུགས་ཤིན་ཏུ་བརྩེ་བར་མཛད་གསུངས། བླ་མའི་དྲུང་དུ་སྒོམ་པའི་ཉམས་རྟོགས་ཀྱི་མྱུ་གུ་འཁྲུངས་པའི་མཛད་པ་སྟེ་བཞི་བའོ། ལྔ་བ། ཆིག་བརྒྱུད་ཀྱི་གདམས་ངག་ཐོབ་སྟེ། བླ་མའི་དྲུང་ནས་རང་ཡུལ་དུ་བྱོན་པའི་མཛད་པ། ལྔ་བ་ནི། ཡང་རས་ཆུང་བས། རྗེ་བཙུན་བླ་མ་མར་པའི་དྲུང་ནས་འབྱོན་པ་དེ། རྐྱེན་ཇི་ལྟ་བུ་ཞིག་གིས་བསྐུལ། མར་པའི་གསུང་གི་ལོ་ཤས་སྡོད་གསུང་བ་འདུག་པ་ཇི་ཙམ་ཞིག་ཞུས་པས། རྗེ་བཙུན་གྱི་ཞལ་ནས། ང་དེར་ལོ་མང་མ་བསྡད། ང་ཡིད་དུ་ཡོང་བའི་རྐྱེན། ང་མཚམས་ཀྱི་ངང་ནས་དགེ་སྦྱོར་དམར་ཡོད་ཀྱང་། སྔར་ཡིན་ན་གཉིད་དུ་ཡེ་མི་འགྲོ་བ་ལ། ལན་གཅིག་ཐོ་རངས་གཉིད་དུ་སོང་བའི་རྨི་ལམ་ན། ཕ་ཡུལ་སྐྱ་ངའི་རྩ་ན་སླེབས་པས། ཁང་བ་ཀ་བཞི་གདུང་བརྒྱུད་དེ་བོང་རྒན་གྱི་རྣ་བ་བཞིན་རེད། ནང་གི་ནོར་དམ་ཆོས་དཀོན་མཆོག་བརྩེགས་པ་དེ་ཐུག་པས་གདུང་། ཕྱིའི་ཞིང་འོར་མ་གྲུ་གསུམ་དེ་འཇག་སྐྱེས་འཁྱེར། ཉེ་དུ་མ་རྒན་མོ་དེ་ཤི། སྲིང་མོ་དེ་སྤྲང་བ་ལ་འཆར་བ་རྣམས་བྱུང་བས། ཉེ་དུ་དགྲ་ལངས་པའི་སྟབས་ཀྱིས་མ་བུ་རྣམས་ཆུང་ངུ་ནས་སྡུག་ཅེ་ལ་སོང་ཞིང་ཁ་མ་བྲལ་བ་ལ་བརྟེན་ནས། སྐྱོ་བ་ལ་ཚད་མེད་པ་ཞིག་བྱུང་སྟེ། ཨ་མ་དང་སྲིང་མོ་མང་ནས་བས་ནས་མང་བོ་ངེས་པ་ཞིག་མེད་པ་ལས། གཉིད་སད་པ་དང་ངའི་ཁྱིམ་མིའི་དབང་འདུག་བསམ་མནོ་ཞིག་བཏང་བས་ཨ་མ་དྲན་དུ་རང་སོང་། ངུ་མང་བོ་ཤོར་ཏེ་ད་མ་རྒན་མོ་དང་ཅིས་ཀྱང་འཕྲད་པར་བྱེད་བསམ་ནས། ནམ་ལངས་པ་དང་། བུ་སྒོ་ཞིག་ནས་བླ་མའི་དྲུང་དུ་ཕྱིར་ཕྱིན་པས། བླ་མ་མནལ་དུ་སོང་བ་དང་ཐུག་བྱུང་། དེར་དབུས་སྔས་མགོར་སྨན་ཆ་བཟུང་བའི་ལུས་ངག་གིས། རྗེ་མི་བསྐྱོད་ཀྱི་ངོ་བོ་ཐུགས་རྗེ་ཅན། སྤྲང་ལན་ཞིག་ཡིད་དུ་གཏོང་བར་ཞུ། ཡུལ་ངན་རྩ་ཡི་གོ་རོལ་ན། ཉེ་བ་དགྲར་ལངས་ཀྱི་མ་བུ་གསུམ། སོ་སོར་གྱེས་ནས་ལོ་འགའ་ཐལ། ད་སེམས་ལ་འཕྲེང་སྟེ་བཟོད་གླགས་མེད། ལན་གཅིག་འཕྲལ་དུ་གཏོང་བར་ཞུ། ཕྱིན་ཆད་དྲུང་དུ་མྱུར་དུ་འོང་། ཞེས་གསོལ་བ་བཏབ་པས། བླ་མ་མནལ་སད་པ་དང་། མཁའ་ལ་ཉི་མ་ཤར་ཏེ། དབུ་སྔས་ཀྱི་སྐར་ཁུང་ནས་དབུ་ལ་ཉི་མ་ཤར་བ་དང་། ཡུམ་གསོལ་བ་འདྲེན་དུ་བྱུང་བ་རྣམས་དུས་གཅིག་ཏུ་འཛོམས་པས། བླ་མའི་ཞལ་ནས། བུ་ཁྱོད་མཚམས་དམ་པོ་ལ་ཧར་འདོན་བྱས་ཡོང་བའི་རྒྱུ་མཚན་ཅི་ཡིན། བདུད་དང་བར་ཆད་འཇུག་པའི་རྒྱུ་ཡིན། ད་ལྟ་རང་ལོག་ལ་མཚམས་ལ་སྡོད་གསུང་བ་ལ། རྨི་ལམ་དུ་བྱུང་ཚུལ་དང་སླར་ཡང་ཞུ་བ་འདི་ལྟར་ཕུལ་ལོ། རྗེ་མི་བསྐྱོད་ཀྱི་ངོ་བོ་ཐུགས་རྗེ་ཅན། སྤྲང་ལན་གཅིག་ཡིད་དུ་གཏོང་བར་ཞུ། ཡུལ་སྐྱ་ང་རྩ་ཡི་གོ་རོལ་ན། ནོར་ལུས་པའི་དངོས་པོ་མ་མཆིས་ཏེ། སེམས་འཕྲེང་བ་བྱ་བ་འདི་འདྲ་དོག་ཁང་བ་ཀ་བཞི་གདུང་བརྒྱུད་དེ། དུས་ད་ལྟ་མཇལ་ལམ་མ་མཇལ་ལྟ། དམ་ཆོས་དཀོན་མཆོག་བརྩེགས་པ་དེ། ད་ལྟ་ཐུག་པས་ཨེ་གདུང་ལྟ། ཕྱིའི་ཞིང་འོར་མ་བྲག་གསུམ་དེ། ད་ལྟ་འཇག་སྐྱ་ཨེ་འབྱུང་ལྟ། མ་རྒན་ལུས་ཀྱི་སྒྲོན་བུ་དེ། ད་ལྟ་སྐུ་ཁམས་ཨེ་བཟང་ལྟ། སྲིང་མོ་པེ་མདའ་མགོན་སྐྱིད་དེ། ད་ལྟ་འཆར་མ་འཆར་ལྟ། ལུས་ཀྱི་སྐྱེ་བའི་མཛེས་སེ་དེ། ད་ལྟ་ཁྱིམ་སོ་ཨེ་ཟིན་ལྟ། ཁྱིམ་མཚེས་ཨ་ཁུ་གཡང་རྒྱུ་དེ། ད་ལྟ་འདུག་གམ་མི་འདུག་ལྟ། ཨ་ནེ་བདུད་མོ་སྟག་འདྲེན་དེ། ད་ལྟ་ཤི་མ་ཤི་ལྟ། མཆོད་གནས་དཀོན་མཆོག་ལྷ་འབུམ་དེ། ད་ལྟ་བཞུགས་སམ་མི་བཞུགས་ལྟ། ཁྱད་པར་ལུས་སེམས་སྐྱེ་བའི་མ། དྲན་ནས་བཟོད་གླགས་མི་འདའ་བས། ལན་གཅིག་ཡིད་དུ་གཏོང་བར་ཞུ། ཞབས་ཕྱིར་མྱུར་དུ་འོང་བར་ཞུ་ཞུས་པས། བླ་མའི་ཞལ་ནས། བུ་ཁོ་དེ་ཁྱོད་དང་པོར་ངའི་སར་སླེབས་པའི་ཚེ། ཡུལ་དང་ཉེ་འཁོར་ཁྲེལ་དགོས་མེད་པའི་གཏམ་ཞིག་འདུག་པ་ལ། ད་ཡོད་དོ་མང་བོ་རང་འདུག་སྟེ། ཡུལ་དུ་ཕྱིན་རུང་ཨ་མ་དང་འཕྲད་པ་དཀའ། གཞན་རྣམས་ཀྱང་ཐད་ཀར་ཨེ་ཡོད་མི་ཤེས། དབུས་གཙང་གི་ཕྱོགས་སུ་ཡང་ལོ་འགའ་སོང་འདུག་འདིར་ཡང་ལོ་མང་བོ་རང་སོང་། ད་འགྲོ་ན་ཡང་བཏང་བས་ཆོག་སྟེ། ཕྱིས་འདིར་འོང་རྩིས་བྱས་རུང་། ཁྱོད་འདིར་ཞུ་བ་འབུལ་དུ་འོང་བ་དང་ང་གཉིད་དུ་སོང་བ་ཐུག་པ་དེ། རང་རེའི་ཕ་བུ་ཚེ་འདིར་མི་འཕྲད་པའི་རྟེན་འབྲེལ་ཡིན། འོན་ཀྱང་མཁའ་ལ་ཉི་མ་ཤར་བ་འདི། ཁྱོད་ཀྱིས་སངས་རྒྱས་ཀྱི་བསྟན་པ་ཉིན་མོར་བྱེད་པའི་རྟེན་འབྲེལ་ཡིན། ཁྱད་པར་ངའི་མགོ་ལ་ཉི་མ་ཤར་བ་འདི། སྒྲུབ་བརྒྱུད་ཀྱི་བསྟན་པ་དར་རྒྱས་སུ་བྱེད་པའི་རྟེན་འབྲེལ་ཡིན། བདག་མེད་མས་ཚོགས་འཁོར་ཁྱེར་ཡོང་བ་འདི། ཁྱོད་ཏིང་ངེ་འཛིན་གྱི་ཟས་ཀྱིས་འཚོ་བའི་རྟེན་འབྲེལ་ཡིན། ད་གཏོང་བ་ལས་འོས་མི་འདུག་པས། བདག་མེད་མ་མཆོད་པ་བཟང་བོ་ཞིག་ཤོམས་ཤིག་གསུངས། བླ་མས་དཀྱིལ་འཁོར་བཞེངས། ཡུམ་གྱིས་མཆོད་པ་བཤམས་ནས། མཁའ་འགྲོ་སྙན་བརྒྱུད་ཀྱི་རྨི་ལམ་བརྡའི་དབང་དང་། གྲོལ་ལམ་གྱི་གདམས་ངག་གཞན་ལ་མ་གྲགས་པའི་ ཆིག་བརྒྱུད་རྣམས་རྫོགས་པར་གནང་ནས། འོ་ལགས་སོ། གདམས་ངག་འདི་རྣམས་ང་ལ་ཇོ་བོ་ནཱ་རོ་པས་ཁྱོད་རང་ལ་སྟེར་དགོས་པའི་ལུང་བསྟན་ཡོད་པས་བྱིན་པ་ཡིན། ཁྱོད་ཀྱིས་ཀྱང་མཁའ་འགྲོའི་ལུང་བསྟན་པའི་སློབ་མ་ཐོག་མར་གང་བྱུང་བ་ཞིག་ལ་བརྒྱུད་པ་13་མ་རྫོགས་ཀྱི་བར་དུ་ཆིག་བརྒྱུད་ཀྱི་རྗེས་ཐོབ་པར་བྱིན་ཅིག། གཞན་ཡང་གདམས་ངག་རྣམས་ཟས་ནོར་དང་ཚེ་འདིའི་ངོ་དགའི་ཕྱིར་དུ་བྱིན་ན། མཁའ་འགྲོའི་བཀའ་ཆད་ཡོང་བས་དམ་པར་གྱིས་ཤིག་ཉམས་སུ་ལོངས། སྐལ་ལྡན་གྱི་སློབ་མ་བྱུང་ན་ཟང་ཟིང་གི་འབུལ་བ་མེད་རུང་དབང་དང་གདམས་ངག་གི་རྗེས་སུ་བཟུང་ལ་བསྟན་པ་སྤེལ་ཅིག། དེ་ལས་ཇོ་བོ་ནཱ་རོ་པ་ཚར་བཅད་པའམ། ངས་ཁྱོད་རང་ཚར་གཅོད་པ་ལྟར་བྱས་ནས། བློ་དམན་རྣམས་ལ་ཕན་མི་ཐོགས་པས་དེ་ལུགས་ཀྱིས་ཁྱེད་སྟོན་མཚམས་གྱིས། རྒྱ་གར་ན་ཆོས་འདིའི་ཆ་ལག་བཀའ་རྒྱ་ཅུང་ལྷོད་པ། ལུས་མེད་མཁའ་འགྲོའི་སྐོར་དགུ་ཡོད་པ་ལས་བཞི་ངས་ཁྱོད་རང་ལ་བསྟན་པ་ཡིན། ད་དུང་ལྔ་ཡོད་དེ། ང་རང་གི་བརྒྱུད་པས་ཕྱི་ནས་ནཱ་རོའི་བུ་རྒྱུད་གཅིག་ལ་ཞུས་ན་ལུང་ཤེས་ཤིང་སེམས་ཅན་ལ་ཕན་ཐོགས་པ་ཡོད་པས་ཁྱོད་ཀྱིས་ཅི་ལོངས་གྱིས། ཁྱོད་ཀྱི་བསམ་པ་ལ་ང་ཟང་ཟིང་གི་འབུལ་བ་མེད་པས་གདམས་ངག་རྣམས་རྫོགས་པར་མ་བྱུང་ངམ་སྙམ་ན། ཟང་ཟིང་གི་འབུལ་བ་རང་གིས་ང་མི་མགུ། ཁྱོད་ཀྱིས་སྒྲུབ་པའི་མཆོད་པ་དང་སྙིང་རུས་ལ་མགུ་བ་ཡིན་པས། སྙིང་རུས་སྐྱེད་ལ་སྒྲུབ་པའི་རྒྱལ་མཚན་ཚུགས་ཤིག། ངས་ཇོ་བོ་ནཱ་རོ་པའི་གདམས་ངག་རྣམས་ཀྱི་ནང་ནས་བུ་ཆེན་གཞན་རྣམས་ལ་མེད་པའི་ཁྱད་ཆོས། མཁའ་འགྲོ་སྙན་བརྒྱུད་ཀྱི་གདམས་ངག་འདི་ཁྱོད་ལ་ཆུང་དུ་བྱིན་པས། བུམ་པ་གང་བྱོའི་ཚུལ་དུ་ཡོད་དོ། ངའི་ཚིག་རྣམས་ལ་རྫུན་དང་གདམས་ངག་རྣམས་ལ་ལྷག་ཆད་ཡོད་རེ་ཞེས་བླ་མའི་ཡི་དམ་དཔང་དུ་བཙུགས་པའི་དབུ་སྙུང་བྱས་ནས་མགུར་འདི་གསུངས་སོ། ན་མོ་བཀའ་དྲིན་ཅན་ལ་གསོལ་བ་འདེབས། བཀའ་དྲིན་གོང་མའི་རྣམ་ཐར་ལ། བསམ་ན་གདམས་ངག་དེ་ཉིད་རང་། མང་བོ་ཐོབ་འདོད་གཡེང་བའི་རྒྱུ། གནད་ཀྱི་གསང་སྔགས་སྙིང་ལ་ཆོངས། དེ་དེ་མང་ཡང་འདི་ཉིད་མེད། སྡོང་བོ་མང་ཡང་འབྲས་བུ་མེད། ཡོན་ཏན་ཡིན་ཡང་དོན་དམ་མེད། འདི་འདྲ་བསླབ་ཀྱང་འདི་མཐོང་མེད། བཤད་རྒྱུ་མང་ཡང་ཕན་རྒྱུ་མེད། ཕན་སྙིང་ལ་ཐོགས་པ་དམ་པའི་ནོར། ནོར་ཕྱུག་པོ་འདོད་ན་འདི་འདྲ་བྲལ། ཆོས་ཉོན་མོངས་འདུལ་བ་ཐབས་ཀྱི་ལམ། ལམ་བཙན་ས་འདྲེན་ན་འདི་ལ་བྲལ། སེམས་ཁོ་ཐག་ཆོད་པ་ཆོག་ཤེས་དཔོན། དཔོན་བཟང་བོ་འདོད་ན་འདི་ལ་བྲལ། འཁོར་བ་ངུ་བྲོ་སྒྱིད་ལུག་གྱུར། མི་མེད་ཀྱི་རྫ་བྲག་ཕ་ཡི་མཁར། གྲོགས་མེད་གཅིག་པུར་ལྷ་ཡི་ཡུལ། སེམས་ལ་སེམས་གཞན་ཁྱད་མེད་ལྟ། རང་ལུས་སྒོམ་པ་ལྷ་ཡི་ཁང་། དབྱེར་མེད་ཀྱི་དགེ་སྦྱོར་སྨན་གྱི་མཆོག། དོན་དང་ལྡན་པའི་སྐྱེས་བུ་ལ། དོན་ལ་ཐོགས་མེད་ཀྱི་གདམས་ངག་བྱིན། ང་དང་གདམས་ངག་ཁྱོད་དང་གསུམ། མ་རེད་མ་སོང་མ་སྐུམ་པར། བུ་ཡི་ལག་ཏུ་བཞག་པ་འདིས། འབྲས་བུ་ལོ་འདབ་རྒྱས་པར་ཤོག་ཅེས་གསུངས་ནས། ཕྱག་ངའི་མགོ་ཐོག་ཏུ་བཞག་ནས། བུ་ཁྱོད་འགྲོ་བ་འདི་སེམས་ལ་ཤིན་ཏུ་ཆགས་པ་ཅིག་བྱུང་སྟེ། འདུས་བྱས་ཐམས་ཅད་འདིས་མཚོན་པ་ཡིན་པས་བྱ་ཐབས་མེད། འོན་ཀྱང་ཞག་འགའ་སྡོད། གདམས་ངག་རྣམས་ལ་བསམ་བློ་ཐོངས་ལ་དོགས་པ་རྣམས་ཆོད་ཅིང་གསུངས། དེར་ངས་ཀྱང་བླ་མའི་བཀའ་བཞིན་ཞག་འགའ་བསྡད། གདམས་ངག་གི་སྒྲོ་འདོགས་རྣམས་ཆོད་པ་དང་། བླ་མའི་ཞལ་ནས། བདག་མེད་མ། ཚོགས་དང་མཆོད་པ་བཟང་བོ་ཞིག་ཤོམས་ཤིག། ད་མི་ལ་འགྲོ་རན་པས་གཏོང་བ་ཡིན་ནོ་གསུངས། ཡུམ་གྱིས་བླ་མ་ཡི་དམ་ལ་མཆོད་པ། མཁའ་འགྲོ་ཆོས་སྐྱོང་ལ་གཏོར་མ། རྡོ་རྗེ་སྤུན་རྣམས་ལ་ཆོས་འཁོར་བཟང་བོ་བཤམས་པའི་ཚོགས་གྲལ་དུ། བླ་མའི་སྐུ་དགྱེས་པ་རྡོ་རྗེ། འཁོར་ལོ་བདེ་མཆོག། གསང་བ་འདུས་པ་ལ་སོགས་ཏེ་ཡི་དམ་གྱི་སྐུ་དང་། རྡོ་རྗེ་དྲིལ་བུ། འཁོར་ལོ་རིན་པོ་ཆེ། པདྨ། རལ་གྲི་ལ་སོགས་ཏེ་ཕྱག་མཚན་དང་། ཨོཾ་ཨཱཿཧཱུྃ་དཀར་དམར་མཐིང་གསུམ་ལ་སོགས་ཏེ་ཡིག་འབྲུ་དང་། འོད་འཚེར་བའི་ཐིག་ལེ་སྣང་བ་དང་། གང་དུ་ཡང་མི་སྣང་བ་སོགས་ཏེ་དུ་མར་བསྟན་ནས། དེ་རྣམས་བཀོད་པ་ལུས་ཀྱི་རྫུ་འཕྲུལ་བྱ་བ་ཡིན་ཏེ། བྱུང་རྒྱལ་དུ་བསྟན་རུང་དགེ་བ་ཆུང་། ད་ལན་མི་ལ་རས་པ་འགྲོ་བའི་རྫོགས་སུ་བསྟན་པ་ཡིན་གསུང་བ་ལ། བླ་མ་སངས་རྒྱས་དངོས་སུ་མཐོང་ནས་དགའ་སྤྲོ་དཔག་ཏུ་མེད་པ་ཞིག་བྱུང་སྟེ། ང་རང་ཡང་བསྒོམས་ནས་རྫུ་འཕྲུལ་འདི་ལྟ་བུ་ཐོབ་པ་བྱེད་དགོས་སྙམ་པ་བྱུང་། བླ་མའི་ཞལ་ནས། བུ་མཐོང་ངམ། ཡིད་ཆེས་སམ་གསུངས། མཐོང་ལགས། ཡིད་མི་ཆེས་པས་རང་དབང་མི་གདའ་བས། བདག་རང་ཡང་བསྒོམས་ནས་འདི་འདྲ་བྱེད་དགོས་སྙམ་པ་བྱུང་ལགས་ཞུས་པས། བུ་དེ་ཡིན། ད་འགྲོ་ནའང་སོང་ལ། ངས་ཁྱོད་ལ་ཆོས་རྣམས་སྒྱུ་མ་ལྟ་བུར་ངོ་སྤྲད་པས་དེ་བཞིན་དུ་ཉམས་སུ་ལོངས། གནས་གཡའ་ཁྲོད་གངས་ཁྲོད་ནགས་ཁྲོད་རྣམས་བསྟེན། རི་ཁྲོད་རྣམས་ཀྱི་ནང་ནས་ཀྱང་། ལ་སྟོད་ཀྱི་བརྒྱད་ཀྱི་ཤུ་རི་འདི། རྒྱ་གར་གྱི་གྲུབ་ཆེན་རྣམས་ཀྱིས་བྱིན་གྱིས་བརླབས་པའི་རི་ཡིན་པ་དེ་ལ་བསྒོམ། གང་དུ་སུ་སངས་རྒྱས་ཀྱིས་ལུང་བསྟན་པའི་རི་བོ་གངས་ཅན་དང་འཁོར་ལོ་སྡོམ་པའི་ཕོ་བྲང་ཡིན་པས་དེ་ལ་བསྒོམ། ལ་ཕྱི་གངས་ར་ཡུལ་24། ཡ་གྱལ་གོ་ད་ཝ་ར་ཡིན་པས་དེ་ལ་བསྒོམ། མང་ཡུལ་གྱི་རི་བོ་དཔལ་འབུར་དང་། བལ་ཡུལ་གྱི་ཡོལ་མོ་གངས་ར་མདོ་ཕལ་བོ་ཆེ་ནས་ལུང་བསྟན་པའི་གནས་ཡིན་པས་དེ་ལ་བསྒོམ། སྤྲིན་གྱི་ཆུ་བོར་ཞིང་སྐྱོང་གི་མཁའ་འགྲོ་བཞུགས་ཤིང་འདུ་བའི་གནས་ཡིན་པས་དེ་ལ་བསྒོམ། གཞན་ཡང་མི་མེད་ཀྱི་གནས་མཐུན་རྐྱེན་གང་འཛོམ་དུ་བསྒོམ་ལ་སྒྲུབ་པའི་རྒྱ་མཚན་ཚིག་ཞིག་ཤར་ཕྱོགས་ན་གནས་ཆེན་འདི་བོ་ཀོ་གྲུ་དང་། རྩ་རུ་འདྲེས་ནས་ཡོད་དེ། དེ་ད་ལྟ་བཤད་རྒྱུ་མ་རན། མ་འོངས་པ་ན་ཁྱོད་ཀྱི་བུ་རྒྱུད་ཀྱི་འཛིན་པ་ཞིག་ཡོང་བ་ཡིན། ཁྱོད་རང་ལུང་བསྟན་པའི་གནས་དེ་རྣམས་སུ་སྒྲུབ་པ་གཙོ་བོར་ཐོན་ཅིག་སྒྲུབ་པ་ནུས་ན་བླ་མའི་ཞབས་ཏོག་ཕ་མའི་དྲིན་ལན། སེམས་ཅན་གྱི་འགྲོ་དོན་རྣམས་དེ་ཀ་རང་གིས་འགྲུབ་པ་ཡིན། སྒྲུབ་པ་མ་ནུས་ན་ཚེ་རིང་བོ་ལས་ངན་སོགས་ཆེ་བ་ལས་མེད་པས། ཚེ་འདིའི་འདུན་ཐག་སྐྱོང་ལ། ཚེ་འདི་དོན་དུ་གཉེར་བའི་མི་དང་ལབ་མ་བྱེད་པར་སྒྲུབ་པ་ལ་འབུངས་ཤིག་གསུངས་སྤྱན་ཆབ་གཉིས་མཛད་ནས། བུ་ད་རང་རེའི་ཕ་བུ་གཉིས་ཚེ་འདིར་མི་འཕྲད་པར་འདུག་པས། ངས་ཀྱང་ཁྱོད་མ་བརྗེད་པར་བྱེད། ཁྱོད་རང་ཡང་ང་མ་བརྗེད་པར་གྱིས། དེ་ལྟར་བྱས་པས་ཕྱི་མ་དག་པ་མཁའ་སྤྱོད་དུ་འཕྲད་པར་ཐེ་ཚོམ་མེད་པར་དགའ་བར་གྱིས། དེའི་རེ་ཞིག་ན་རྩ་རླུང་གི་གེགས་ཤིག་ཡོང་བར་འདུག་པས། དེ་བྱུང་ཚེ་འདི་ལ་བལྟས་ཏེ་བར་མ་ལྟ་བར་སོང་། ཐུམ་བྱས་པའི་ཤོག་དྲིལ་ལ་ཆོས་དམ་ཁ་སྦྱར་བ་ཞིག་གནང་། དེའི་དུས་ཀྱི་བླ་མའི་གསུང་རྣམས་ཤིན་ཏུ་སེམས་ལ་ཕན་ཞིང་ཡིད་ལ་འཇགས་པ་ཞིག་བྱུང་བས། ཕྱིས་གསུང་རེ་རེ་དྲན་པ་ཙམ་གྱིས་དགེ་སྦྱོར་ཤེད་ཇེ་ཆེར་ལ་སོང་། དེ་ནས་བླ་མའི་ཞལ་ནས་བདག་མེད་མ། ནངས་པར་མི་ལ་རྡོ་རྗེ་རྒྱལ་མཚན་འགྲོ་བར་གྲབས་པས། ཡིད་སྐྱོ་མོ་ཞིག་ཡོང་རུང་སྐྱེལ་མ་ལ་འགྲོ་དགོས་གསུངས། ང་ལ་ཁྱོད་རང་དོ་ནུབ་ངའི་སར་ཉོལ། ཕ་བུ་གླེང་མོལ་བྱེད་པ་ཡིན་གསུངས། ངས་ཀྱང་བླ་མའི་དྲུང་དུ་ཉལ་བས། དེར་ཡུམ་ཡང་ཕེབས་བྱུང་སྟེ། ཐུགས་སྐྱོ་བའི་ཉམས་མང་མཛད་ཅིང་བྱིན་པས་བླ་མའི་ཞལ་ནས། བདག་མེད་མ། ངུ་དོན་ག་ལ་ཡོད། ཁོ་བླ་མའི་དྲུང་དུ་སྙན་བརྒྱུད་ཀྱི་གདམས་ངག་ཟབ་མོ་རྣམས་ཐོབ་ནས་རི་ཁྲོད་ལ་སྒོམ་དུ་འགྲོ་བ་ལ་ངུ་ཅི་དགོས། དེ་བས་སྤྱིར་སེམས་ཅན་རྣམས་སངས་རྒྱས་ཡིན་པ་ལ། རང་གིས་རང་མ་རིག་པར་སྡུག་བསྔལ་གྱི་ངང་ལ་འཆི་བ་རྣམས་དང་། ཁྱད་པར་མི་ལུས་ཐོབ་ནས་ཆོས་མེད་དུ་འཆི་བ་འདི་རྣམས་ལ་བསམ་ན་ངུ་སྤྲོ། དེ་ལ་ངུ་ན་ཁྱོད་ལ་རྟག་ཏུ་ངུ་དགོས་པར་འདུག་གསུངས་པས། ཡུམ་གྱི་ཞལ་ནས། དེ་དག་ལེགས་ཏེ། དེ་ལྟ་བུའི་སྙིང་རྗེ་རྟག་ཏུ་འོང་བ་དཀའ་མོར་གདའ། ད་ལན་རང་ལས་སྐྱེ་བའི་བུ་འཁོར་འདས་གཉིས་ཀ་ལ་བློ་གྲོས་རྒྱས་ཤིང་། རང་གཞན་གཉིས་ཀའི་དོན་སྒྲུབ་པ་དེ་དང་ཤི་བྲལ་བྱུང་། དད་བརྩོན་ཤེས་རབ་སྙིང་རྗེར་ལྡན་པ། གང་ཟེར་གྱི་ཁ་ལ་ཉན་པའི་བུ་གང་ནས་བསམ་རུང་སྐྱོན་མེད་པ་འདི་དང་གསོན་བྲལ་བྱུང་བས། སེམས་སྐྱོ་བ་ལ་བཟོད་ཐབས་རང་མི་གདའ་ཞེས་ཞུས་ནས་ཁྱེར་ཕྱིན་པས། ང་ནི་མཆི་མའི་ནང་ནང་བར་ཡོད། བླ་མ་ཡང་སྤྱན་ཆབ་བསིལ་བས། དཔོན་སློབ་ཀུན་གཅིག་ལ་གཅིག་འཕྲེང་ཕྱིར་ཐུགས་སྐྱོ་སྟེ་སྤྱན་ཆབ་ཤོར་བས་གསུང་གླེང་མ་བྱུང་། ནངས་པར་ནམ་ལངས་པ་དང་། ཚོགས་ཆས་བཟང་བོ་མནབས་ནས་དཔོན་སློབ་13་ཙམ་གྱིས། ཚ་ལམ་གཅིག་གི་བར་སྐྱེལ་མ་མཛད་པའི་ལམ་བར་ལ། ཀུན་གྱིས་ཐུགས་འཕྲེང་བའི་སྐྱོ་ཤས། གསུང་འཕྲེང་བའི་སྙིང་རྗེ། སྐུ་འཕྲེང་བའི་རྣམ་འགྱུར་མང་བོ་མཛད་ཅིང་བྱོན། དེ་ནས་ཆོས་ལ་སྒང་ཞེས་བྱ་བ། ཕྱོགས་ཀུན་ལ་གསལ་བའི་ལ་ཁ་ཞིག་ཏུ། ཚོགས་འཁོར་བཟང་བོ་མཛད་པའི་གྲལ་དུ། བླ་མས་ངའི་ལག་པའི་ཕྱག་གིས་བཟུང་སྟེ། བུ་ཁྱོད་དབུས་གཙང་ཕྱོགས་སུ་འགྲོ་བ་ལ། གཙང་སིལ་མ་ལ་ལ་སོགས་པ་འདི་ཀུན་འཇིག་ཉེན་ཆེན་པོ་ཡོད་པས། གྲོགས་བཟང་བོ་ཞིག་དང་བསྡེབས་ནས་གཏོང་སྙམ་པ་ཡིན་ཏེ། གཅིག་པུར་འགྲོ་བ་ཞིག་ཤར་བྱུང་། འོན་ཀྱང་ངས་བླ་མ་ཡི་དམ་ལ་གསོལ་བ་བཏབ། མཁའ་འགྲོ་ཆོས་སྐྱོང་ལ་བཀའ་བསྒོས། བུའི་ལམ་བར་ལ་བར་ཆད་མི་འོང་བར་བྱེད། ཁྱོད་རང་ཡང་སྤྱོད་ལམ་ཟབ་པ་གལ་ཆེ། ད་ཁྱོད་འདི་ནས་བླ་མ་རྔོག་པའི་དྲུང་དུ་སོང་ལ། གདམས་ངག་རྣམས་ལ་གོ་བསྡུར་གྱིས་ཁྱད་པར་ཅི་འདུག་ལྟོས། དེ་ནས་ཡར་མར་དུ་སོང་ལ། ཡུལ་དུའང་ཞག་བདུན་ལས་མང་བོར་མ་སྡོད་པར། རི་ཁྲོད་ལ་སྒྲུབ་པ་གཙོ་བོར་ཐོན་ཅིག་རང་གཞན་ཀུན་གྱི་དོན་ཡིན་ནོ་གསུང་བ་ལ། ངས་ཞུ་བ་གཙང་ལ་ཡར་འབྲོག་གླུ་འདི་ཕུལ་ལོ། རྗེ་མི་བསྐྱོད་ཀྱི་ངོ་བོ་རྡོ་རྗེ་འཆང་། སྤྲིན་ལན་གཅིག་གཙང་ཕྱོགས་ཡར་ལ་འགྲོ། འབངས་ལན་གཅིག་ཡུལ་དུ་འགྲོ་བ་ལ། ཕ་བླ་མ་རྗེ་ཡི་བཀའ་དྲིན་གྱིས། གཙང་སིལ་མ་ལ་ཡི་ལ་རྩེ་ན། བརྟན་མ་12་ཀྱི་བསུ་བ་ཡོད། རྗེ་བྱིན་རླབས་ཅན་ལ་གསོལ་བ་འདེབས། རྒྱབ་རྟེན་དཀོན་མཆོག་གསུམ་ལ་མཆོད། གནས་གསུམ་མཁའ་འགྲོའི་སྐྱེལ་མ་ཡོད། གྲོགས་བྱང་ཆུབ་སེམས་དང་འགྲོགས་ནས་ཡོད། བསུ་མར་ལྷ་སྲིན་སྡེ་བརྒྱད་ཡོད། སྡང་བ་དགྲའི་འཇིགས་དང་བྲལ། འོན་ཀྱང་ཞུ་བ་འབུལ་བ་ལ། འདུ་བྱེད་གཉིས་ཀྱི་སྐྱེལ་བསུ་ཞུ། བར་ཆད་རྐྱེན་གྱིས་བཟློག་པ་ཞུ། ལུས་ངག་སེམས་ལ་སྲུང་བ་ཞུ། སྨོན་ལམ་ཐུགས་ཀར་རྟེན་འབྲེལ་ཞུ། ཐུགས་རྗེ་ཉེ་བའི་དབང་བསྐུར་ཞུ། རྒྱུད་ལུང་མན་ངག་གི་རྒྱབ་རྟེན་ཞུ། ཚེ་རིང་ནད་མེད་ཀྱི་བཀྲ་ཤིས་ཞུ། སྤྲང་བོ་སྐྱིད་སྡུག་ཁྱེད་རང་མཁྱེན། རི་ཁྲོད་ཐོབ་པར་བྱིན་གྱིས་རློབས་ཞེས་ཞུས་པས།